ད་དེའི་འོ་དེ་ད་ལྷག་ལྡན་གྱི་མིང་དོན། གསུམ་པ་ནི་ལྷག་ལྡན་གྱི་མིང་དོན་དེ་རེད། མིང་དོན་དེ་ལ། ང་རང་ནང་པ་སངས་རྒྱས་པའི་ལྷག་མ་ལྷག་ལྡན་གྱི་གཏན་ཚིགས་ཟེར་དུས་གཏན་ཚིགས་ལྟར་སྣང་གཞིར་བཞག་རེད་བ། མ་ངེས་པའི་གཏན་ཚིགས་རེད་བ། ད་རིགས་པ་ཅན་པའི་ལྷག་ལྡན་གྱི་གཏན་ཚིགས་ཟེར་དུས་རྟགས་ཡང་དག་ཡིན་པ་ཁས་བླངས་ནས་ལྷག་ལྡན་གྱི་མིང་དོན་དེ་གཞན་དག་ལ་འགྱུར་འགྲོ་གི་ཡོད་རེད། དེ་གིས་དེ་དགག་གི་ཡོད་རེད། རིགས་པ་ཅན་པ་དག་རྒྱུ་ལས་འབྲས་བུ་དཔོག་པ་སྔ་མ་དང་ལྡན་པ་དང་། འབྲས་བུ་ལས་རྒྱུ་དཔོག་པ་ལྷག་མ་དང་ལྡན་པའོ་ཞེས་ལྷག་ལྡན་གྱི་མིང་དོན་གཞན་དུ་རྟོགས་པ་དགག་པ་ནི། ད་འདི་ལ་ཡང་ང་རང་ཚོ་ཏོག་ཙམ་ཁོ་ཤེས་དགོས་ཡ་རེ་ཆགས་ཀྱི་འདུག་སྟེ། འདི་གསལ་པོ་ཅིག་ང་རང་ཚོས་ཧ་གོ་མ་ཐུབ། རིགས་པ་ཅན་པའི་གཞུང་ཡང་གསལ་པོ་མ་མཐོང་། དེ་འདྲ་རེད་དེ། ད་ལྟ་ཀུན་བཏུས་རང་འགྲེལ་གྱི་ནང་ལོགས་ལ་རེད་བ། རིགས་པ་ཅན་པའི་འདོད་ཚུལ་དེ་ག་རེ་གསུངས་འདུག་ཟེར་ལབ་པ་ཡིན་ན། རྗེས་དཔག་དེ་ལ་སྤྱིར་བཏང་ཚད་མ་བཞི་ཁས་ལེན་གྱི་རེད། རེད་བ། མངོན་སུམ། རྗེས་དཔག་དཔེ་འཇལ། ཨ་ནི་སྒྲ་གཞུང་ཚད་མ་བཞི་ནི་བཞི་ཁས་བླངས་ནི། བཞི་གི་ནང་ནས་རྗེས་དཔག་དེ་ལ་གསུམ་ཁས་ལེན་གྱི་རེད། སྔ་མ་དང་ལྡན་པ་ལ་བརྟེན་པའི་རྗེས་དཔག་ལྷག་མ་དང་ལྡན་པ་ལ་བརྟེན་པའི་རྗེས་དཔག་ཨ་ནི་ག་རེ་ཟ། སྤྱི་མཐོང་བ་ཅན་གྱི་རྗེས་དཔག་ཟེར་ནི་རྗེས་དཔག་གསུམ། འོ་དེ། དེའི་ནང་ནས་སྔ་མ་དང་ལྡན་པ་ཟེར་ཡ་དེ་རྒྱུ་རྟགས་སུ་བཀོད་པའི་རྟགས་ཡང་དག་ལ་སྔ་མ་དང་ལྡན་པའི། ཨ་ནི་རྒྱུ་རྟགས་སུ་བཀོད་པ་ད་ལྟ། ཨ་ནི་འདི་ལབ་སོང་བ། སྐྱེས་བུ་ཕ་རོལ་པོ་ཆོས་ཅན། ཨ་ནི་ཆགས་བཅས་ཡིན་ཏེ་ངག་སྨྲ་བའི་ཕྱིར་ཟེར་ཡ་གི་རྟགས་དེ་ཚོ་རྒྱུ་རྟགས་སུ་བཀོད་པའི་རྟགས་ཡང་དག་དེ་ཡང་རྒྱུ་སྔ་མ། སྔ་མ་རྒྱུ་དང་ལྡན་པ། སྔ་མ་རྒྱུ་རྟགས་སུ་བཀོད་པའི་རྟགས་ཡང་དག་ཡིན་ཙང་ཨ་ནི་སྔ་མ་རྒྱུ་དང་ལྡན་པའི་གཏན་ཚིགས་ཡིན་ཟེར་ན་ནི་རྒྱུ་སྔ་མ་དང་ལྡན་པའི་རྗེས་དཔག་ཟེར་ཡ་དེ་གཏན་ཚིགས་དེ་བྱེད། ཨ་ནི་ལྷག་མ་ཟེར་ཡ་དེ་སྔ་མ་དེ་གི་ཕྱི་མ་འབྲས་བུ་དེ་བཞག་ནི། འབྲས་བུ་རྟགས་སུ་བཀོད་པའི་རྟགས་ལ་ཡ་ལྷག་མ་དང་ལྡན་པ་ཞེས་ལབ་བྱས། ཨ་ནི་དེ་ལ་ཡ་ད་ལྟ་ཚོས་པ་ཡིན་ཏེ་ཚོས་པའི་འབྲས་དང་དུ་འཁྲུལ་བ་གཅིག་གི་ནང་དུ་ཚོས་པ་ཁྱད་པར་མེད་པའི་ཕྱིར་ཟེར་ཡ་དེ་ཚོའི་གི་རྟགས་དེ་ཚོ་བཀོད་ཡོང་གི་ཡོད་ས་རེད། དེ་བྱེད་དུས་ལྷག་མ་དང་ལྡན་པའི་གཏན་ཚིགས་ཟེར་བཞག་སྤྱིར་བཏང་འདི་འདྲས་ཅིག་འདུག་ཁོ་རང་འདི་ལ་རིགས་པ་ཅན་པའི་ཆོས་དང་ཆོས་ཅན་གྱི་འབྲེལ་བ་འཛིན་པའི་མངོན་སུམ་སྔོན་དུ་འགྲོ་བའི་རྗེས་དཔག་གསུམ་ཁས་ལེན་གྱི་རེད། ཨ་ནི་རྒྱུ་ལས་འབྲས་བུ་དཔོག་པ་སྔ་མ་དང་ལྡན་པ་རེད། འབྲས་བུ་ལས་རྒྱུ་དཔོག་པ་ལྷག་མ་དང་ལྡན་པ་རེད། ཨ་ནི་ཟླ་བ་རི་ལ་ནུབ་པ་ནང་བཞིན་ཉི་མ་ཡང་དེ་ལྟར་དུ་འགྲོ་བ་ཨ་ནི་རྟོགས་པའི་རྗེས་དཔག་དེ་ཨ་ནི་སྤྱི་མཐོང་བ་ཅན་གྱི་རྗེས་དཔག་ཟེར་ནི་གསུམ་བཞག་གི་རེད། ཨ་ནི་སྔ་མ་དང་ལྡན་པ་དེ་ལ་ཚིག་ལས་ཆགས་ཅན་དཔོག་པའི་རྟགས་ཡང་དག་བཞག་གི་རེད། ལྷག་མ་དང་ལྡན་པ་དེ་ལ་ད་ལྟ་ཤིང་ཕུང་འདི་ལས་སྐྱེས་པའི་ཤིང་ཏོག་ལྷག་མ་ཐམས་ཅད་ཆོས་ཅན། རོ་མངར་དང་ལྡན་ཏེ། ཨ་ནི་གཟུགས་སྨུག་པོ་མཚུངས་པ་དང་ཨ་ནི་ཤིང་ཕུང་འདི་ལས་སྐྱེས་པ་མཚུངས་པའི་ཟེར་ཡ་གི་མ་གི་ལྷག་ལྡན་གྱི་གཏན་ཚིགས་ཡོད་རེད་བ། འོ་དེ་ཚོ་ཨ་ནི་ལྷག་མ་དང་ལྡན་པའི་གཏན་ཚིགས་དེ་བཞག་གི་རེད། དེ་ཚོ་གང་ག་རྟགས་ཡང་དག་ཡིན་པ་ཁས་ལེན་གྱི་རེད་གསུང་གི་ཡོད་རེད། འོ་དེ་ཡིན་ཙང་ད་ལྟ་ལྷག་ལྡན་གྱི་མིང་དོན་གཞན་དུ་རྟོགས་པ་དགག་ཟེར་ཡ་གི་དགག་སྟངས་དེ་དེ་འདྲས་ཅིག་རེད། རྒྱུ་ལས་འབྲས་བུ་དཔོག་པ་སྔ་མ་དང་ལྡན་པ། འབྲས་བུ་ལས་རྒྱུ་དཔོག་པ་ལྷག་མ་དང་ལྡན་པ། ཨ་ནི་ཟླ་བ་རི་ལ་ནུབ་པ་ལས་ཉི་མ་ཡང་རི་ལ་ནུབ་པ་དཔོག་པ་ལྟ་བུའི་ཨ་ནི་གཏན་ཚིགས་དེ་སྤྱི་མཐོང་བ་ཅན་ཟེར་ནས་གཏན་ཚིགས་ཨ་ནི་རྗེས་དཔག་གསུམ་ཁས་ལེན་གྱི་འདུག་བ། འོ་འདུག་སེ་རེད། ཨ་ནི་མཚན་གཞི་འདྲ་པོ་དེ་ང་རང་ཚོས་ཧ་གོ་བ་ཡིན་ན། དེ་ནི་རྒྱུ་ལས་འབྲས་བུ་དཔོག་པ་འདི་ད་ལྟ་ཚིག་ལས་ཆགས་ཅན་ལ་སོགས་བཞིན་ཟེར་ཡ་ནང་བཞིན་བྱས། འབྲས་བུ་ལས་རྒྱུ་དཔོག་པ་དེ་འོག་ལ་ཡ་ཤིང་ཏོག་ལྷག་མ་ཐམས་ཅད་ཆོས་ཅན། རོ་མངར་དང་ལྡན་ཏེ་སྔར་ཟོས་པའི་ཤིང་ཏོག་དང་གཟུགས་སྨུག་པོ་མཚུངས་པ་དང་ཤིང་ཏོག་ཤིང་ཕུང་འདི་ལས་སྐྱེས་པ་མཚུངས་པའི་ཕྱིར་ཟེར་ཡ་རྟགས་ཅིག་ཡོད་རེད་བ། འོ་དེ་ཚོའི་ལྷག་མ་ལྷག་ལྡན་གྱི་གཏན་ཚིགས་དེ་ནང་དེ་ཚོ་བཞག་གི་འདུག་ད་དེ་ལ་ཡང་མིང་དོན་གཞན་དུ་རྟོགས་པ་དགག་པ་ནི། གཞན་དག་གིས་རྟགས་གང་ཞིག་མི་མཐུན་ཕྱོགས་ལ་མ་མཐོང་ཙམ་གྱིས་ལྡོག་ཁྱབ་གྲུབ་པའོ་ཞེས་རབ་ཏུ་སྟོན་ཅིང་གོ་བར་བྱེད་པའི་ངག་སྨྲ་བ་དེ་ནི་ཆོས་ཅན། ཁྱོད་ལ་ངག་སྨྲ་བའི་སྐྱེས་བུ་ཕ་རོལ་པོ་ཆགས་ཅན་དུ་གྲུབ་པའི་ལྷག་མ་དང་ལྡན་པའི་གཏན་ཚིགས་ཞེས་བརྗོད་དེ། དེ་སྒྲུབ་ཀྱི་ཕྱོགས་ཆོས་གྲུབ། མཐུན་ཕྱོགས་ལ་མཐོང་ཡང་མི་མཐུན་ཕྱོགས་ལས་ལྡོག་པ་ལ་ཐེ་ཚོམ་གྱི་རྒྱུ་ཡིན་པའི་ཕྱིར། ད་རང་ལུགས་ལ། ཨ་ནི་ངག་སྨྲའི་སྐྱེས་བུ་ཕ་རོལ་པོ་ཆགས་ཅན་དུ་གྲུབ་པའི་རྟགས་དེ་ལྷག་མ་དང་ལྡན་པའི་གཏན་ཚིགས་ཟེར་ཡ་དེ་རྒྱུ་རྟགས་སུ་བཀོད་པའི་རྒྱུ་མཚན་གྱིས་མ་རེད་ལ། འབྲས་བུ་རྟགས་སུ་བཀོད་པའི་རྒྱུ་མཚན་གྱིས་མ་རེད། འོ་ན་འདི་ལ་ཡང་ལྷག་མ་དང་ལྡན་པའི་གཏན་ཚིགས་ཟེར་དུས་ག་འདྲས་ཟེར་དགོས་པ་རེད་ཟེར་ལབ་ན། ཨ་ནི་རྟགས་དེ་སྒྲུབ་ཀྱི་མཐུན་ཕྱོགས་ལ་མཐོང་ཞིང་མི་མཐུན་ཕྱོགས་ལ་ཐེ་ཚོམ་གྱི་རྒྱུ་རེད། དེ་ཡིན་ཙང་ཨ་ནི་རྟགས་དེ་སྒྲུབ་ཀྱི་འདི་ལ་འགལ་བ་ལྷག་ལྡན་ཟེར་དགོས་པ་རེད། མི་མཐུན་ཕྱོགས་ལ་ཐེ་ཚོམ་ཟ་བ་ལྷག་མ་ལུས་པ་ཡིན་ཙང་ལྷག་མ་དང་ལྡན་པ་ཟེར་གྱི་རེད། དེ་ལ་ཡང་ཡང་དག་ལྷག་ལྡན་དང་འགལ་བ་ལྷག་ལྡན་གཉིས་ཡོད་རེད། དཔེར་ན་ད་ལྟ་ཆགས་བཅས་ཡིན་ཏེ་ངག་སྨྲ་བའི་ཕྱིར་ཟེར་ན། ཡང་དག་ལྷག་ལྡན་ཡིན་པ། དེ་ཡང་དག་ལྷག་ལྡན་ཡིན་པ་དེ་རྟགས་དེ་སྒྲུབ་ཀྱི་མཐུན་ཕྱོགས་ལ་མཐོང་ཞིང་མི་མཐུན་ཕྱོགས་ལ་ཐེ་ཚོམ་ཟ་བ་ལྷག་མ་ལུས་པ་ཡིན་ཙང་། རྟགས་ཡང་དག་ཏུ་འགྱུར་བ་ལ་མི་མཐུན་ཕྱོགས་ལ་ཐེ་ཚོམ་ཟ་བ་ལྷག་མ་ལུས་པའི་རྒྱུ་མཚན་གྱིས་ཨ་ནི་ཡང་དག་ལྷག་ལྡན། ཨ་ནི་ཆགས་བྲལ་ཡིན་ཏེ་ངག་སྨྲ་བའི་ཕྱིར་ཟེར་ལབ་པ་ཡིན་ན་འགལ་བ་ལྷག་ལྡན་རེད་བ། དེ་འགལ་བ་ལྷག་ལྡན་ལ་འགྲོ་སྟངས་དེ། རྟགས་དེ་སྒྲུབ་ཀྱི་འགལ་རྟགས་སུ་འགྱུར་བ་ལ། མཐུན་ཕྱོགས་ལ་ཐེ་ཚོམ་ཟ་བ་ལྷག་མ་ལུས་པའི་རྒྱུ་མཚན་གྱིས་ཨ་ནི་འགལ་བ་ལྷག་ལྡན་ཟེར་ནི་ལྷག་ལྡན་གྱི་གཏན་ཚིགས་ཀྱི་དོན་དེ་ཡིན་མ་གཏོགས། ཨ་ནི་རིགས་པ་ཅན་པའི་ལབ་པ་ནང་བཞིན་ཨ་ནི་ལྷག་མ་དང་ལྡན་པ་ཟེར་དུས་འབྲས་བུ་རྟགས་སུ་བཀོད་དགོས་པ་དང་སྔ་མ་དང་ལྡན་པ་ཟེར་དུས་རྒྱུ་རྟགས་སུ་བཀོད་དགོས་པ་དེ་འདྲའི་སྐད་ཆ་མ་ཡིན། འོ་འདུག་སེ་ཡིན་པ་རེད། མཐུན་ཕྱོགས་ལ་མཐོང་ཡང་མི་མཐུན་ཕྱོགས་ལས་ལྡོག་པ་ལ་ཐེ་ཚོམ་གྱི་རྒྱུ་ཡིན་པའི་ཕྱིར་ཟེར། འོ་དེ་གཅིག་བྱས། ད་དེ་འོ་དེ་ལ་སྤྱིར་མ་ངེས་པའི་རྟགས་ཀྱི་རྣམ་གཞག་ཅིག་གསུང་གི་ཡོད་རེད། དེ་ལ། མ་ངེས་པའི་རྟགས་ཁྱབ་པ་ལ་ཐེ་ཚོམ་ཟ་བ་མ་ངེས་ཏེ། ད་འདི་རེད་པ། རིགས་གཏེར་གྱི་རྗེས་འབྲང་རེད་པ། ཚད་མ་རིགས་གཏེར་གྱི་ནང་ལོགས་ལ་ཡ། མ་ངེས་ཐེ་ཚོམ་སྐྱེད་པའི་རྟགས་གསུངས་རེད་པ། མ་ངེས་ཐེ་ཚོམ་སྐྱེད་པའི་རྟགས་ཟེར་ཡ་གི་ཚིག་དེ་ལ་བརྟེན་ནས། མ་ངེས་པའི་གཏན་ཚིགས་ཡིན་ན། ཨ་ནི་ཐེ་ཚོམ་སྐྱེ་བྱེད། བསྒྲུབ་བྱ་ལ་ཐེ་ཚོམ་སྐྱེ་བྱེད་རེད་པ། ཁྱབ་པ་ལ་ཐེ་ཚོམ་སྐྱེ་བྱེད་ཡིན་དགོས་ཀྱི་རེད། ཁ་ཅིག་གིས་འདོད་པ་ཞིག་ཡོད་རེད་པ། དེ་བཀག་ཡག་གི་ཆེད་དུ་མ་ངེས་པའི་རྟགས་ཁྱབ་པ་ལ་ཐེ་ཚོམ་ཟ་བ་མ་ངེས་ཏེ། ག་རེ་ཟེར་ན། དངོས་ཀྱི་མ་ངེས་པ་ནི་ཁྱབ་པ་མེད་ངེས་ཡིན་པས་ཁྱབ་ལ། རེད་པ། དངོས་ཀྱི་མ་ངེས་པ་ནི་ཁྱབ་པ་མེད་ངེས་ཡིན་པས་ཁྱབ་ལ་ཟེར་ལབ་དུས། དངོས་ཀྱི་མ་ངེས་པའི་གཏན་ཚིགས་ཡིན་ན། རྟགས་དེ་སྒྲུབ་ཀྱི་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་ལ་ཡོད་པ་ངེས་པ་ཅིག་དགོས་ཀྱི་ཡོད་པ་སོང་ཙང་། ཨ་ནི། ག་ཟེར་དགོས་རེད། སྐབས་ཀྱི་ཕྱི་རྒོལ་དེ་གིས་རྟགས་དེ་སྒྲུབ་ཀྱི་མཐུན་ཕྱོགས་ལ་ཡོད་པའི་ཁྱབ་པ་མེད་པ་ཅིག་ངེས་པ་ཅིག་དགོས་ཀྱི་རེད། གོ་གི་འདུག་ཨ། དཔེར་ན་གཞལ་བྱའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་ཕྱི་རྒོལ་ཡང་དག་དེ་གིས། རྟགས་དེ་སྒྲུབ་ཀྱི་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་ལ་ཡོད་པ་ངེས་པ་ཡིན་ཙང་། ཨ་ནི། གཞལ་བྱ་དེ་རྟག་པ་ལ་རྟག་པ་ཡིན་པའི་ཁྱབ་པ་ལ་ཐེ་ཚོམ་མི་ཟ་བའི་ཆགས་ཀྱི་རེད། ག་རེ་རེད་ཟེར་ན། ཁྱབ་པ་མེད་ངེས་ཡིན་པ་རྟོགས་ཀྱི་རེད། ཁྱབ་པ་མེད་ངེས་ཡིན་པ་རྟོགས་པ་དེ་མི་མཐུན་ཕྱོགས་ལ་ཡོད་པ་ཡང་རྟོགས་པ་ཡིན་ཙང་། མཐུན་ཕྱོགས་ལ་ཁོ་ན་ལ་ཡོད་པའི་ཁྱབ་པ་དེ་ཨ་ནི་མེད་ངེས་ཡིན་པ་རྟོགས་ཀྱི་རེད། མེད་ངེས་ཡིན་པས་ཁྱབ་ལ། ལྷག་ལྡན་ཁྱབ་པ་ལ་ཐེ་ཚོམ་ཟ་བར་འདོད་ན་ཡང་། ཨ་ནི་ལྷག་ལྡན་གྱི་གཏན་ཚིགས་དེ་ཁྱབ་པ་ལ་ཐེ་ཚོམ་ཟ་བ་ཅིག་ཡོད་རེད་པས་ཟེར་ལབ་ན་ཡོད་རེད། ག་རེ་རེད་ཟེར་ན། ཁྱབ་པ་ལ་ཐེ་ཚོམ་ཟ་བ་ཟེར་ལབ་ནི་ནམ་རྒྱུན་ཡོངས་གྲགས་ཀྱི་ཁྱབ་པ་ལ་ཐེ་ཚོམ་ཟ་བ་ཟེར་ལབ་དུས་ལབ་དགོས་པ་རེད་དེ། ཡིན་ན་ཡང་གསུང་དུས་གོང་ལ་དེ་ཨ་ནི་ཏག་ཏག་འགྲོ་གི་ཡོད་མ་རེད་གསུང་གི་ཡོད་རེད། ག་རེ་རེད་ཟེར་ལབ་པ་ཡིན་ན། གང་ལ་ངག་སྨྲ་བའི་སྐྱེས་བུ་ཕ་རོལ་པོ་ཆགས་བྲལ་དུ་སྒྲུབ་པའི་འགལ་བ་ལྷག་ལྡན་དུ་སོང་བའི་གང་ཟག་དེའི་ངོར། མི་མཐུན་ཕྱོགས་ལ་ཚད་མས་མཐོང་ཞིང་མཐུན་ཕྱོགས་ལ་ཐེ་ཚོམ་ཟ་བ་དགོས་པས། རྟགས་དང་དགག་བྱའི་ཆོས་ཀྱི་གཞི་མཐུན་དེ་ཉིད་ཀྱིས་རྟགས་དེ་ཡིན་ན་བསྒྲུབ་བྱའི་ཆོས་དེ་ཡིན་པའི་ཁྱབ་པ་ངེས་པ་ལ། སུན་འབྱིན་ཡང་དག་ཏུ་མཐོང་བས་ཁྱབ་པའི་ཕྱིར་རོ། ག་རེ་གསུང་གི་ཡོད་རེད་ཟེར་ལབ་ན། ངག་སྨྲའི་སྐྱེས་བུ་ཕ་རོལ་པོ་ཆོས་ཅན། ཆགས་བྲལ་ཡིན་ཏེ། ཨ་ནི་ངག་སྨྲ་བའི་ཕྱིར་ཞེས་པའི་རྟགས་དེ་ཆོས་ཅན། ཨ་ནི་ཁྱེད་རང་ལྟར་ན་ཁྱབ་པ་ལ་ཐེ་ཚོམ་སྐྱེ་བྱེད་ཡིན་པར་ཐལ། འོ་ན་དེ་འདྲའི་སྐབས་ཀྱི་ཕྱི་རྒོལ་དེ་ལ་ཁྱབ་པ་ལ་ཐེ་ཚོམ་ཡོད་པར་ཐལ། ཡོད་ན་མེད་པ་ཡིན་པར་ཐལ། ག་རེ་ཟེར་ན་དེ་འདྲའི་རྒོལ་བ་དེའི་ངོ་ལ། མི་མཐུན་ཕྱོགས་ལ་ཚད་མས་མཐོང་ཞིང་ཟེར་དུས། ཆགས་བྲལ་ཡིན་ཏེ་ངག་སྨྲ་བའི་ཟེར་དུས་ངག་སྨྲ་བ་དེ་ཨ་ནི་ཆགས་བཅས་ལ་ཚད་མས་མཐོང་བ་རེད། མི་མཐུན་ཕྱོགས་ཆགས་བཅས་རེད་བ། ངག་སྨྲ་བ་དེ་ཆགས་བཅས་ལ་ཚད་མས་མཐོང་བ་རེད། མཐུན་ཕྱོགས་ལ་ཐེ་ཚོམ་ཟ་བ་དགོས་པས་ཟེར་དུས་མཐུན་ཕྱོགས་ཨ་ནི་ཆགས་བྲལ་ལ་ཡོད་མེད་ཐེ་ཚོམ་ཟ་བ་རེད། མཐུན་ཕྱོགས་ལ་ཐེ་ཚོམ་ཟ་བ་དགོས་པས། རྟགས་དང་དགག་བྱའི་ཆོས་ཀྱི་གཞི་མཐུན་དེ་ཉིད་ཀྱིས་ཟེར་དུས། ཨ་ནི་རྟགས་དང་དགག་བྱའི་ཆོས་ཆགས་བཅས་གཉིས་གཞི་མཐུན་ཡོད་པ་ཚད་མས་རྟོགས་ཏེ་ཡོད་པ་སོང་ཙང་། གཞི་མཐུན་ཡོད་པ་ཚད་མས་རྟོགས་པ་ད་ག་རང་གི་རེད་པ། དེ་ཉིད་ཀྱིས། རྟགས་དེ་ཡིན་ན་བསྒྲུབ་བྱའི་ཆོས་དེ་ཡིན་པའི་ཁྱབ་པ་ངེས་པ་ལ་སུན་འབྱིན་ཡང་དག་ཏུ་མཐོང་བས་ཁྱབ་པའི་ཕྱིར་རོ་ཟེར་དུས། རྟགས་དེ་ཡིན་ན་བསྒྲུབ་བྱའི་ཆོས་དེ་ཡིན་པའི་ཁྱབ་པ་ལ་ཐེ་ཚོམ་ཁྱོན་ནས་ཟ་གི་མ་རེད། ད་དེ་ད་གིན་ཡི་གེ་སྒང་ལ་ཞུ་གི་ཡོད་རེད་པ། ག་འདྲས་ཞིག་གསུང་དགོས་རེད་ཟེར། ང་ཚོ་མར་ཆ་མཐའ་ལ་མར་བཀོད་པ་ཡིན་ན། ཨ་ནི། ངག་སྨྲ་བའི་རྟགས་ཀྱིས་སྐྱེས་བུ་ཕ་རོལ་པོ་ཆགས་བྲལ་དུ་སྒྲུབ་པའི་སྐབས་ཀྱི་ཕྱི་རྒོལ་དེ་ཆོས་ཅན། ཨ་ནི་ཁྱོད་ཀྱི་རྒྱུད་ལ་དེ་འདྲའི་ཨ་ནི་ངག་སྨྲའི་སྐྱེས་བུ་ཕ་རོལ་པོ་ཆགས་བྲལ་དུ་སྒྲུབ་པའི་རྟགས་དེ་སྒྲུབ་ཀྱི་ཨ་ནི་རྗེས་ཁྱབ་ཀྱི་ཁྱབ་པ་གྲུབ་པ་ལ་ཐེ་ཚོམ་ཟ་བར་ཐལ། ཨ་ནི་མ་ངེས་པའི་གཏན་ཚིགས་ཡིན་པའི་ཕྱིར་རྒོལ་བ་དེའི་ངོ་ལ། དེ་ནི་ཆགས་བྲལ་ལ་ཐེ་ཚོམ་ཟ་ཟེར་ལབ་པ་ཡིན་ན། དེ་འདྲའི་དེ་རྟགས་དེ་སྒྲུབ་ཀྱི་མཐུན་ཕྱོགས་རེད་པ། ངག་སྨྲ་བ་དེ་ཆགས་བྲལ་ལ་ཡོད་མེད་ནི་ཐེ་ཚོམ་ཟ་བ་ཡིན་མ་གཏོགས། ཆགས་བྲལ་ཡིན་པའི་ཁྱབ་མ་ཁྱབ་ལ་ཐེ་ཚོམ་རྩ་བ་ནས་མི་ཟ་བའི་ཕྱིར་ཏེ། ཆགས་བྲལ་མ་ཡིན་པའི་ཁྱབ་པ་ལ་ཐེ་ཚོམ་མི་ཟ་བར་ཐལ། ཆགས་བཅས་ལ་ཡོད་པ་ཚད་མས་རྟོགས་པ་ད་ག་རང་གིས་ཆགས་བྲལ་ཡིན་པའི་ཁྱབ་པ་ལ་སུན་འབྱིན་ཡང་དག་ཏུ་མཐོང་འདུག་བ། དེ་ཟེར་དུས་ང་རང་ཚོ་ཏག་ཏག་རེད་སོང་བ། ངག་སྨྲའི་སྐྱེས་བུ་ཕ་རོལ་པོ་ཆོས་ཅན། ཆགས་བྲལ་ཡིན་ཏེ་ངག་སྨྲ་བའི་ཕྱིར་ཟེར་དུས། ཨ་ནི་སྐབས་ཀྱི་ཕྱི་རྒོལ་དེ་གིས་ངག་སྨྲ་བ་དེ་ཆགས་བཅས་ལ་ཡོད་པ་རྟོགས་འདོད་པ་ད་ག་རང་གིས་ངག་སྨྲ་བ་ཡིན་ན་ཆགས་བྲལ་ཡིན་པས་ཨེ་ཁྱབ་ཟེར་ན་མ་ཁྱབ་ཟེར་ནས། ཨ་ནི་སུན་འབྱིན་ཡང་དག་གི་ཐོག་ནས་ཧ་གོ་བ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་དེ་འདྲའི་རྒོལ་བ་དེ་གིས་རྟགས་དེ་སྒྲུབ་ཀྱི་ཁྱབ་པ་ལ་ཐེ་ཚོམ་ཟ་བ་མ་རེད། དེས་ན་གསུངས་པ་རེད། རྒྱུ་མཚན་དེས་ན། མཐུན་ཕྱོགས་ལ་ཐེ་ཚོམ་དང་བཅས་པ་ཞེས་བྱ་ཡི། རྗེས་ཁྱབ་ལ་ཐེ་ཚོམ་ཟ་བ་མིན་ནོ་གསུངས་དུས་དེ་ཏག་ཏག་བྱས་སོང་ཨ། ད་གིན་ཁོ་རང་གིས་ཁྱབ་པ་ལ་ཐེ་ཚོམ་ཟ་བ་མ་ངེས་གསུངས་དུས། ཁ་ཅིག་གིས་ཁྱབ་པ་ལ་ཐེ་ཚོམ་ཟ་བ་ཅིག་དགོས་ཀྱི་རེད་ཟེར་ལབ་དུས་རྗེས་ཁྱབ་ཀྱི་ཁྱབ་པ་ལ་གོ་དགོས་ཀྱི་འདུག་དེ་འདྲའི་རྗེས་ཁྱབ་ཀྱི་ཁྱབ་པ་ལ་ཐེ་ཚོམ་ཟ་བ་ངེས་ཀྱི་མ་རེད། ག་རེ་རེད་ཟེར་ན། ཨ་ནི་མཐུན་ཕྱོགས་ལ་ཡོད་མེད་ཐེ་ཚོམ་ཟ་བ་དང་། མི་མཐུན་ཕྱོགས་ལ་ཡོད་མེད་ཐེ་ཚོམ་ཟ་བ་དེ་འདྲས་ཡོད་རེད་མ་གཏོགས། རྟགས་དེ་སྒྲུབ་ཀྱི་ད་ལྟ་ཨ་ནི་རྗེས་ཁྱབ་ལ་ཐེ་ཚོམ་ཟ་བ་དེ་མ་རེད། དེ་འདྲས་ཡིན་ཙང་ད་ལྟ་འགལ་བ་ལྷག་ལྡན་གྱི་གཏན་ཚིགས་དེ་ཡང་རྒོལ་བ་དེ་མཐུན་ཕྱོགས་ལ་ཐེ་ཚོམ་དང་བཅས་པ་རེད་མ་གཏོགས་རྗེས་ཁྱབ་ལ་ཐེ་ཚོམ་ཟ་བ་མ་རེད། རྒོལ་བ་དེ་གིས་རྗེས་ཁྱབ་མ་གྲུབ་པ་རྟོགས་བསྡད་ཡོད་རེད། ག་རེ་ཟེར་ན་རྟགས་དང་དགག་བྱའི་ཆོས་ཀྱི་གཞི་མཐུན་ཚད་མས་མཐོང་བསྡད་ཡོད་རེད། འོ་འདུག་སེ་བྱས་ནས་གསུང་རྒྱུ་ཡིན་པ་རེད། རེད་པ། ད་དེ་ཚོ་གཟབ་གཟབ་བྱས་ནས་ཁོ་གཞུང་གི་ཚིག་རིས་དེད་ནས་འགྲོ་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་འོ་འདུག་སེ། ད་འདིའི་ཁ་ཐུག་དེ་ལ། ང་རང་ཚོ་ནམ་རྒྱུན་གཏན་ཚིགས་ལྟར་སྣང་ཟེར་དུས་འགལ་མ་ངེས་མ་གྲུབ་པའི་གཏན་ཚིགས་གསུམ་བཤད་ནས་འགྲོ་གི་ཡོད། ད་དེ་ཚོ་མང་པོ་བཤད་དགོས་ཡ་མི་འདུག་ཨ་ནི་རྣམ་པ་ཚོ་དོ་སྣང་གནང་ན་ཡང་དེ་ཁོ་རྟགས་རིགས་ནང་ནས་ཡང་ཕལ་ཆེར་མགོ་ཚོས་འགྲོ་ཡ་ཅིག་རེད། རེད་བ། ད་འདི་ཁ་ཐུག་དེ་ལ་སྔས་མ་རྒན་རིན་པོ་ཆེ་གིས་དོགས་པ་གནང་བཞག་རྒྱུ་ཅིག་ངས་འདི་ཐོ་རྒྱག་བཞག་རྒྱུ་ཅིག་ཡོད། འདི་ཅིག་ཞུས་ན་དྲན་སོང་། རེད་བ། ག་རེ་རེད་ཟེར་ལབ་པ་ཡིན་ན། ཡོངས་འཛིན་ཕུར་ལྕོག་རིན་པོ་ཆེས། ཁ་ནང་བུ་རམ་གོང་བུའི་སྟེང་དུ་ཆོས་ཅན། བུ་གཟུགས་ད་ལྟ་བ་ཡོད་དེ། བུ་རམ་ད་ལྟ་བ་ཡོད་པའི་ཕྱིར་ཞེས་པའི་རྟགས་དེ། ཨ་ནི་འགལ་བ་ལྷག་ལྡན་དང་ཡང་དག་ལྷག་ལྡན་གང་ཡང་མ་ཡིན་པའི། ཨ་ནི་གང་རུང་མ་ཡིན་པའི་ལྷག་ལྡན་གྱི་མ་ངེས་པའི་གཏན་ཚིགས་ཟེར་ནས་བཞག་ཡོད་པ། དེ་ཁྱེད་རང་ཚོ་ཧ་གོ་གི་འདུག་ཨ། དེ་བཞག་དུས་གོང་ལ་ཨ་ནི། དོགས་པ་གཅིག་ལ་ག་རེ་སླེབས་ཡོང་གི་རེད་ཟེར་ལབ་ན། རྗེ་བཙུན་རྣམ་འགྲེལ་གྱི་སྐབས་སུ། འགལ་བ་ལྷག་ལྡན་ཡང་མ་རེད། ཡང་དག་ལྷག་ལྡན་ཡང་ཆགས་ཡོད་མ་རེད། མཚན་ཉིད་བཞག་སྟངས་དེས་ན་འགལ་བ་ལྷག་ལྡན་དང་ཡང་དག་ལྷག་ལྡན་གང་ཡང་མ་ཡིན་པ་ཆགས་བསྡད་ཡོད་རེད་དེ། གང་ཡང་མ་ཡིན་པའི་ཨ་ནི་ལྷག་ལྡན་མ་ངེས་པའི་གཏན་ཚིགས་བཞག་གི་ཡོད་མ་རེད། བཞག་གི་མེད་པ་སོང་ཙང་དེ་གཉིས་ཀྱི་ཐོག་ལ་ཨ་ནི་རྒན་རིན་པོ་ཆེ་གིས་དོགས་པ་ཅིག་གནང་གི་འདུག་དེ་གཅིག་རེད། གཉིས་ནི། དེའི་ཐོག་ལ་དོགས་པ་ག་རེ་ཆེ་ཡ་གནང་གི་འདུག་ཟེར་ལབ་པ་ཡིན་ན། ཨ་ནི་ཁ་ནང་བུ་རམ་གོང་བུའི་སྟེང་དུ་ཆོས་ཅན། བུ་གཟུགས་ད་ལྟ་བ་ཡོད་དེ། བུ་རམ་ད་ལྟ་བ་ཡོད་པའི་ཕྱིར་ཞེས་པའི་རྟགས་དེ། ཁྱབ་པ་གྲུབ་བསྡད་ཡོད་རེད། གོ་གི་འདུག་ཨ། ཁྱབ་པ་གྲུབ་བསྡད་ཡོད་རེད། རྟགས་ཆོས་ཀྱི་འབྲེལ་བ་གྲུབ་ཀྱི་རེད་པས་ཟེར་ལབ་དུས་ང་རང་ཚོ་ནམ་རྒྱུན་ལན་བརྒྱབ་དུས་རྟགས་ཆོས་ཀྱི་འབྲེལ་བ་གྲུབ་ཀྱི་མ་རེད། འབྲེལ་བ་གྲུབ་ཡོད་རེད་དེ། གཞུང་གི་འབྲེལ་བ་ཡོད་རེད། རྟགས་ཆོས་ཀྱི་འབྲེལ་བ་མ་གྲུབ་པ་དེ་རྒྱུ་འབྲས་ཀྱི་འབྲེལ་བ་ཡོད་མ་རེད། བདག་གཅིག་གི་འབྲེལ་བ་དེ་བས་ཀྱང་ཡོད་མ་རེད། དོ་ཞེས་ནི་འགྲོ་གི་རེད། ཡིན་ན་དེ་ལ་ཁུངས་འདུག་མཁས་གྲུབ་རིན་པོ་ཆེའི་ཊཱིཀ་ཆེན་གྱི་ནང་ལོགས་ལ་རྟགས་ཆོས་ཀྱི་འབྲེལ་བ་གྲུབ་པ་ལ་རྒྱུ་འབྲས་ཀྱི་འབྲེལ་བ་དང་བདག་གཅིག་གི་འབྲེལ་བ་གང་རུང་དུ་གྲུབ་དགོས་ཀྱི་རེད་གསུངས་ནི་གསལ་པོ་འདུག་འབྲེལ་བ་གྲུབ་པ་ལ་ཨ་ནི་རྒྱུ་འབྲས་དང་བདག་གཅིག་གི་འབྲེལ་བ་གང་ཡང་གྲུབ་མི་དགོས་པ་དེ་ཡང་ཨ་ནི་ནང་གི་ཊཱིཀ་ཆེན་དང་འདི་ཚོ་ལ་གསལ་པོ་རེད། དོ་ཞེས་ནི་ང་རང་ཚོ་སྒྲོམ་གྱི་བཞག་ཡོང་དུས་གོང་ལ་ད་ག་རེ་སླེབས་ཡོང་དགོས་རེད་ཟེར་ལབ་ན། ཁ་ནང་བུ་རམ་གོང་བུའི་སྟེང་དུ་ཆོས་ཅན། བུ་གཟུགས་ད་ལྟ་བ་ཡོད་དེ། བུ་རམ་ད་ལྟ་བ་ཡོད་པའི་ཕྱིར་ཞེས་པའི་རྟགས་དེས་བུ་རམ་ད་ལྟ་བ་ཡོད་ན་གཟུགས་ད་ལྟ་བ་ཡོད་པས་ཁྱབ་ཀྱི་འདུག་བ་ཟེར། རྟགས་དེ་གིས་ཁྱབ་ཀྱི་ཡོད་པ་སོང་ཙང་ཨ་ནི་ཕ་གི་དེ་ལ་ཡོངས་འཛིན་ཕུར་ལྕོག་རིན་པོ་ཆེ་གིས་མཚན་ཉིད་བཞག་ཡོང་དུས་རྟགས་དེ་སྒྲུབ་ཀྱི་མཐུན་ཕྱོགས་ཁོ་ན་ལ་ཡོད་པ་ངེས་པའམ་མི་མཐུན་ཕྱོགས་ཁོ་ན་ལ་ཡོད་པ་ངེས་པ་གང་རུང་ཟེར་ནི་ཨ་ནི་ལྷག་ལྡན་གྱི་གང་རུང་མ་ཡིན་པའི་ལྷག་ལྡན་གྱི་མ་ངེས་པའི་གཏན་ཚིགས་དེ་མཚན་ཉིད་བཞག་ཡོད་རེད། དེ་བཤད་ཡོང་དུས་གོང་ད་ག་རེ་ཆགས་ཀྱི་ཡོད་རེད་ཟེར་ལབ་ན། འོ་ན་དེ་འདྲའི་དེ་ཆོས་ཅན། རྗེས་ཁྱབ་རྣལ་མ་གྲུབ་པར་ཐལ་ཟེར་གྱི་ཡོད་རེད། ཨ་ནི་རྗེས་ཁྱབ་རྣལ་མ་ངེས་པར་ཐལ་ཟེར་གྱི་ཡོད་རེད། ངེས་ན་བླ་མ་རྗེ་བཙུན་པའི་ཨ་ནི་ལེའུ་དང་པོའི་མཐའ་དཔྱོད་ཀྱི་ནང་ལོགས་ལ་ག་རེ་རེད་ཟེར་ལབ་ན། འདི་འདྲས་གསུངས་ཡོད་རེད། ཨ་ནི་མ་ངེས་པའི་གཏན་ཚིགས་གང་ཞིག་ལ། རྟགས་དེ་སྒྲུབ་ཀྱི་མ་ངེས་པའི་གཏན་ཚིགས་མཚན་ཉིད་བཞག་ཡོང་དུས་གོང་ལ་ཕྱོགས་ཆོས་ཅན་གྱི་གཏན་ཚིགས་ལྟར་སྣང་གང་ཞིག་ལ། ཨ་ནི་རང་ཉིད་ཕྱོགས་ཆོས་ཅན་དུ་སོང་བའི་རྒོལ་བས་རྟགས་དེ་སྒྲུབ་ཀྱི་རྗེས་ཁྱབ་རྣལ་མ་ཡང་མ་ངེས། རྗེས་ཁྱབ་ཕྱིན་ཅི་ལོག་གང་དུ་ཡང་མ་ངེས་པ་གསུངས་ཡོད་རེད། དེ་ལ་ཚིག་སྐྱོན་བཅད་ན་གཞི་མཐུན་དུ་བསྡུས་ནས་བཞག་དགོས་ཀྱི་རེད་གསུངས་པ་རེད། གང་དུ་ཡང་མ་ངེས་པའི་གཞི་མཐུན་པ་ཟེར་ལབ་དགོས་ཀྱི་རེད་གསུངས་ཡོད་རེད། དེ་ལབ་དུས་འོ་ན་དེ་འདྲའི་དེ་ཆོས་ཅན། རྗེས་ཁྱབ་རྣལ་མ་ངེས་པ་མ་ཡིན་པར་ཐལ། རྗེས་ཁྱབ་རྣལ་མ་ཡང་མ་ངེས། ཕྱིན་ཅི་ལོག་ཏུ་ཡང་མ་ངེས་པ་དེ་ཡིན་པའི་ཕྱིར། གཞི་མཐུན་དེ་ཡིན་པའི་ཕྱིར། གོ་གི་འདུག་བ། ཨོ། རྗེས་ཁྱབ་རྣལ་མ་ཡང་མ་ངེས། ཕྱིན་ཅི་ལོག་ཏུ་ཡང་མ་ངེས་པའི་གཞི་མཐུན་པ་ཟེར་ཡས་དེ། རྣལ་མ་མ་ངེས་པའི་སྟེང་དུ་ཕྱིན་ཅི་ལོག་མ་ངེས་པ་གཉིས་ཀ་དགོས་ཀྱི་མ་རེད། གང་རུང་གཅིག་མ་ངེས་ན་འགྲིག་གི་རེད་ཟེར་ལབ་པ་ཡིན་ན་འགལ་རྟགས་འགལ་ཁྱབ་ག་རེ་ཟེར། འགལ་རྟགས་གང་ག་ཨ་ནི་མ་ངེས་པའི་གཏན་ཚིགས་ཆགས་འགྲོ་གི་རེད་བ། དེ་ནས་འོ་ན་དེའི་རྗེས་ཁྱབ་རྣལ་མ་ཟེར་ཡས་དེ་རྗེས་སུ་འགྲོ་ལྡོག་གི་ཁྱབ་པ་རང་ལ་བརྩི་གི་རེད་ཟེར་ལབ་ན། རྗེས་ཁྱབ་རང་ལ་བརྩི་གི་རེད་ཟེར་ལབ་པ་ཡིན་ན། ཨ་ནི་ང་རང་ཚོ་ཡང་བདེ་པོ་ཅི་ཡོད་མ་རེད། ག་རེ་རེད་ཟེར་ལབ་ན། ཐལ་འགྱུར་དང་དེ་ཚོའི་སྐབས་ལ་ཡ། བྱས་ན་མི་རྟག་པའི་ཁྱབ་དེ་བ་ཁྱབ་པ་དེ་རྗེས་ཁྱབ་རྣལ་མ་དང་། རྟག་ན་མ་བྱས་པའི་ཁྱབ་པ་དེ་ལྡོག་ཁྱབ་རྣལ་མ་འོ་འདུག་བཞག་ཡོད་རེད་བ། འོ་འདུག་སེ་ཡིན་ཙང་དེའི་ཐོག་ལ་ཡ་རྒན་རིན་པོ་ཆེ་ཨ་ནི་ཡང་ཡང་གསུང་གི་འདུག་ནན་པོ་བྱས་ནས་གསུང་གི་འདུག་དེ་ཨ་ནི་བླ་མ་རྗེ་བཙུན་པའི་གསུང་སྟངས་ཡང་གཅིག་ནས་འདྲ་གི་མི་འདུག་གཉིས་ནས་བླ་མ་རྗེ་བཙུན་པ་རང་གི་གསུང་སྟངས་དེའི་ཐོག་ལ་ཡང་ད་ལྟ་དེ་ལ་ཨ་ནི་ཁྱབ་པ་རྣལ་མ་དེ་གྲུབ་བསྡད་ཡོད་པ་སོང་ཙང་། རྗེས་ཁྱབ་རྣལ་མ་གྲུབ་པ་ཟེར་ཡ་དང་རྗེས་ཁྱབ་གྲུབ་པ་ཟེར་ཡ་དེ་འདྲ་གི་མི་འདུག་རྗེས་ཁྱབ་རྣལ་མ་གྲུབ་པ་ཟེར་ཡ་དེ་རྗེས་ཁྱབ་ཀྱི་ཁྱབ་པ་རྣལ་མ་ལ་གོ་དགོས་ཀྱི་འདུག་རྗེས་ཁྱབ་གྲུབ་པ་ཟེར་ཡ་དེ་ང་རང་ཚོ་ནམ་རྒྱུན་རྗེས་ཁྱབ་དང་ལྡོག་ཁྱབ་ཀྱི་ཚུལ་གསུམ་གྱི་ནང་ཡ་གྱལ་གྱི་ཆོས་རྗེས་ཁྱབ་ལྡོག་ཁྱབ་གྲུབ་སྟངས་དེ་རེད་ཤག་དེ་ཡིན་ཙང་ད་ལྟ་དེ་ལ་རྗེས་ཁྱབ་རྣལ་མ་གྲུབ་བསྡད་འདུག་དེ་ཡིན་ཙང་ཕ་གིའི་མཚན་ཉིད་དེ་འགྲིག་གི་མི་འདུག་བ་གསུངས་ཀྱིས་དོགས་པ་གནང་གི་ཡོད་རེད། དེ་འདྲ་ཡིན་ཙང་རྣམ་པ་ཚོས་གཟབ་གཟབ་བྱས་ནས་ཡང་དེ་ཚོ་ལ་གཟིགས་རྒྱུ་བྱས། ཨ་ནི་གཞན་དག་ད་ད་ལྟ་དེའི་ཐོག་ལ་ཡང་ཨ་ནི་དོགས་པ་མང་པོ་བཏང་ཡ་ཟེར་གལ་ལྷག་ཡོད་མ་རེད། དེ་ང་རང་ཚོ་ནམ་རྒྱུན་ཚིག་རྩ་བཏང་བསྡད་ཡག་གི་བཟོ་འདྲ་བོ་ཟེར་ན་འདྲ། ཨ་ནི་ཡང་ཁོ་ཁྱད་མཚར་ཡོད་རེད། དམ་བཅའ་ཆེན་པོ་འདི་འདྲའི་སྐབས་ལ་ལབ་སོང་ན་བདེ་པོ་མེད་རྒྱུ་དེ་འདྲའི་ལབ་ཡ་ཡོད་རེད། ག་རེ་རེད་ཟེར་ན། གཞལ་བྱའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པས། ཨ་ནི་རྟགས་དེ་ག་རེ་རེད་ཟེར་ལབ་ནི། ཨ་ནི་དངོས་ཀྱི་མ་ངེས་པའི་གཏན་ཚིགས་རེད་ཟེར་ལབ་ཡོད་རེད་བ། མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་ལ་ཆ་ཤས་དུ་འཇུག་པའི་དངོས་ཀྱི་མ་ངེས་པའི་གཏན་ཚིགས་བཞག་ཡོད་རེད་བ། རེད་བ། གཞལ་བྱ་དེ། འདུག་བཞག་ཡོང་དུས་གོང་ལ་ང་ཚོ་དཀའ་ངལ་ག་རེ་འཕྲད་དགོས་བ་རེད་ཟེར་ལབ་ན། ཨ་ནི་མཚན་ཉིད་དེ་ག་དུས་ལ། རེད་བ། ཡོངས་འཛིན་ཕུར་ལྕོག་རིན་པོ་ཆེའི་མཚན་ཉིད་ད་ག་རང་རེད། བླ་མ་རྗེ་བཙུན་པའི་གསུང་ལ་ཡང་ད་ག་རང་རེད། མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་ལ་ཡོད་པ་ངེས་པ་གསུངས་ཡོད། དེ་ཟེར་དུས་གོང་ལ་ཨ་ནི་རྟགས་གསལ་ག་རེ་བཏང་དགོས་བ་རེད་ཟེར་ལབ་ན། གཞལ་བྱ་ཆོས་ཅན། རྟག་མི་རྟག་གཉིས་ཀ་ལ་ཡོད་པར་ཐལ་ཟེར་གྱི་ཡོད་རེད། ཡོད་རེད་པས། ཡོད་རེད་པས། ཡོད་རེད་བ། ད་ཡོད་ཟེར་དགོས་ཀྱི་འདུག་བ་ང་རང་ཚོ། དེ་ལ་ཡ་ཆོས་ཅན་གཅིག་བཙུགས་དུས་གོང་ལ་ཡ་ཨ་ནི་གང་ཟག་ཆོས་ཅན། རྟག་མི་རྟག་གཉིས་ཀ་མ་ཡིན་ཏེ་ཤེས་བྱ་ཡིན་པས་ཟེར་ན་རྟགས་ཡང་དག་མ་རེད་པས་ཟེར་དགོས་པ་རེད། གང་ཟག་ཆོས་ཅན། རྟག་མི་རྟག་གཉིས་ཀ་མ་ཡིན་ཏེ་ཤེས་བྱ་ཡིན་པས་ཟེར་ན་རྟགས་ཡང་དག་ཨ་རེད། དེ་འགྲོ་གི་ཡོད་རེད། དེ་འདྲ་འགྲོ་ཡ་ཡོད་རེད་ཡོད་མ་རེད། གང་ཟག་རྟག་མི་རྟག་གཉིས་ཀ་མ་ཡིན་པ་ལ་ཨ་ནི་ཤེས་བྱ་རྟགས་སུ་བཀོད་ཡོང་དུས་གོང་ལ་ཤེས་བྱའི་རྟགས་ཀྱིས་གང་ཟག་རྟག་མི་རྟག་གཉིས་ཀ་མ་ཡིན་པར་སྒྲུབ་པའི་རྟགས་ཡང་དག་ཡོད་ཆོག་པས་ཟེར་གི་རེད། དེ་མེད་པའི་རྒྱུ་མཚན་ཅིག་མི་འདུག་ཟེར་གི་རེད། དེ་ཡིན་ན་གང་ཟག་རྟག་མི་རྟག་གཉིས་ཀ་མ་ཡིན་ཏེ་ཤེས་བྱ་ཡིན་པས་ཟེར་ལབ་ཡོང་དུས་དེ་འདྲའི་རྟགས་དེ་སྒྲུབ་ཀྱི་མི་མཐུན་ཕྱོགས་ལ་ཡོད་པར་ཐལ་ཟེར་གི་རེད། ཡོད་པར་ཐལ། གཞལ་བྱ་དེ་ཤེས་བྱ་དེ་རྟག་མི་རྟག་གཉིས་ཀ་ལ་ཡོད་པས་ཟེར་གི་རེད། ཤེས་བྱ་རྟག་མི་རྟག་གཉིས་ཀ་ལ་ཡོད་པ་རྟགས་མ་གྲུབ་ཟེར་ལབ་པ་ཡིན་ན། ཨ་ནི་ཡང་ཕ་གིའི་ད་ལྟ་དེ། ཨ་ནི་གཞལ་བྱ་དེ་རྟགས་དེ་སྒྲུབ་ཀྱི་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་ལ་མེད་པར་ཐལ། ད་འདུག་སེ་བྱས་ནས་ཆོས་ཅན་བཙུགས་ནས་བཏང་གི་རེད། འོ་ད་དེ་དེ་ཚོ་ཡང་ཁོ་ལན་རྒྱབ་པའི་སྐབས་ལ་ཡ་གཟབ་གཟབ་གནང་མ་གཏོགས་ཨ་ནི་ཁོ་དཀའ་ངལ་སྤྲད་ཡོང་གི་རེད་ཡང་། རེད་བ། འདུག་སེ་བྱས་ནས་ཆོས་ཅན་བཙུགས་ཡོང་དུས་ང་ཚོ་ནམ་རྒྱུན་ཡོད་མི་ཡོད་ཟེར་ཡ་དེ་དཔེ་དཀའ་ལས་འདུག་བ། རེད་བ། ཅིག་ཤེས་བྱ་མི་རྟག་པ་ལ་ཡོད་ཚུལ་ཟེར་ཡ་དང་མི་རྟག་པ་ཤེས་བྱ་ལ་ཡོད་ཚུལ་ཟེར་ཡ་དང་། ཨ་ནི་མི་རྟག་པ་ཤེས་བྱའི་སྟེང་དུ་ཡོད་པ་ཟེར་ཡ་དང་ད་དེ་ཚོ་ཡར་མར་བརྩིས་ཡོང་དུས་ཨ་ནི་ཁོ་རྟགས་གསལ་ཁོ་ཚིག་ཕབ་པོ་ཕབ་པོ་ཞིག་ནས་བཏང་ན་དཀའ་ལས་ཁག་པོ་དཔེ་བྱེད་ཀྱི་འདུག་བ། འོ་འདུག་སེ་རེད། དེ་འདྲའི་ཡིན་ཙང་དེ་ཚོ་གནད་འགག་དང་ཞེ་པོ་ཡོད་མེད་མི་ཤེས་ཏེ་ཨ་ནི་དོགས་པ་སྐྱེ་དགོས་ཡ་ཅིག་རེད། འོ་འདུག་སེ་བྱས་ད་དེ་ཚོ་ལ་བསམ་བློ་ཞིག་གཏང་རྒྱུ་བྱས་རེད་བ། ད་ང་ཚོ་དེའི་ཆེད་དེའི་གི་གཏན་ཚིགས་ལྟར་སྣང་དེའི་ཕྱིན་རེད་བ།